སྣོད་བཅུད་ཡོངས་རྫོགས་ལོ་དེ་དེ་རྟེན་ཅིང་འབྲེལ་པར་འབྱུང་བའི་རང་བཞིན་རེད། ལྟོས་གྲུབ་རེད། ལྟོས་གྲུབ་ཡིན་པ་ཡིན་དུས་ཙང་ནས་རང་ལ་དགོས་པའི་བདེ་སྐྱིད་དེ་ལྟོས་ནས་གྲུབ་པ་རེད་མ་གཏོགས། བདེ་སྐྱིད་ཟེར་ནས་རྡོག་རྡོག་ཅིག་ཡོང་ཡ་ཡོད་མ་རེད། སྡུག་བསྔལ་ཟེར་ཡ་དེ་ལྟོས་ནས་གྲུབ་ཀྱི་རེད་མ་གཏོགས་རང་དབང་གཅིག་པོ་ཐོག་ནས་ཡོང་ཡ་ཡོད་མ་རེད། འདི་འདྲ་ཡིན་པ་ཡིན་དུས་ཙང་ནས་ལྟོས་གྲུབ་ཀྱི་གནས་སྟངས་དེ་འདུག་བསམ་བློ་འཁོར་ཡིན་ན། ང་ཚོས་ཉོན་མོངས་ཀྱི་བློ་ལ་ལྟོས་གྲུབ་ཀྱི་བློ་ལ་སླེབས་ཀྱི་མི་འདུག་བ། ཉོན་མོངས་ཟེར་དུས་ལམ་སང་འབེན་རུ་གཅིག་གང་མཛུབ་བཙུགས་འདུག་བ། ལྟོས་གྲུབ་ཀྱི་ལྟ་གྲུབ་དེ་གིས་ང་ཚོ་ཉོན་མོངས་ཀྱི་མཛུབ་བཙུགས་ནས་དེ་ངའི་གཉེན་ཡིན། དེ་ངའི་དགྲ་ཡིན་ཟེར་ནས་གཅིག་སེམས་ནང་ཁྲ་བོར་ཞུ་སླེབས་དེ་ཁོ་རང་བཞིན་གྱི་ཤུགས་ཆུང་འགྲོ་ཡ་ཅིག་དགྲ་ཡིན་ནའི་འདྲ་གཉེན་ཡིན་ནའི་འདྲ་ལྟོས་ནས་གྲུབ་པ་རེད་མ་གཏོགས་ཧྲང་ཧྲང་གཅིག་གི་ཐོག་ནས་ཡོང་མེད་པ། དེ་ཤེས་པ་ཡིན་ན་ང་ཚོ་བསམ་བློའི་ནང་ལ་ཡ་ཁོ་རང་བཞིན་གྱི་བློ་ལྷུན་པོ་ཅིག་བསྡད་ཐུབ་ཡ་ཅིག་ཏན་ཏན་ཡོད་རེད། གཞན་འདི་ངའི་དགྲ་ཡིན་ཟེར་མཐའ་གཅིག་ཏུ་དཔེ་སྡང་སེམས་བྱེད་ཡ། འདི་ངའི་གཉེན་ཡིན་ཟེར་ནས་མཐའ་གཅིག་ཏུ་ཞེན་ཆགས་བྱེད་ཡ། འདི་ཚན་རིག་པས་བཤད་ཀྱི་འདུག་བ། ད་ཁོང་ཁྲོ་ཟ་བའི་ཁ་ཐུག་ལ་ཁོང་ཁྲོ་ཟ་སའི་ཡུལ་འདི་དཔེ་མི་སྡུག་པ་ཞེ་པོ་ཅིག་སྣང་གི་ཡོད་རེད། དེ་མི་སྡུག་པ་90%ཐམ་པ་ཁོང་ཁྲོ་ཟ་མཁན་ཁོ་རའི་སེམས་ཀྱིས་བཟོས་ཤག་དེ་ཚན་རིག་པས་བཤད་ཀྱི་འདུག་བ། སངས་རྒྱས་པའི་གཞུང་གི་ནང་ལོགས་ལ་ད་ག་རང་ཏག་ཏག་གསུངས་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོས་ཅིག་སེམས་ཀྱི་བྱམས་བརྩེ་ཟེར་ཡ་ཅིག་ཡོད་པ་ཡིན་ན་སེམས་ལ་ཞི་བདེ་ཡོང་གི་རེད། ཞི་བདེ་བྱུང་ན་དེ་ག་ཡག་ད་ཁོང་ཚོས་བསྟོད་བཏང་འདུག་བ། ང་ཞག་བརྒྱད་མི་འདུག་ཟེར་འདུག་བ། ས་ངས་ནམ་རྒྱུན་རྩེད་མོ་ཚོ་བཤད་བསྡད་ཀྱི་ཡོད། ང་ཆུ་ཚོད་9ཉལ་གྱི་ཡོད། གཉིད། ཨེ་ནི་ཆུ་ཚོད་5ཙམ་ངས་སྒོམ་རྒྱག་གི་ཡོད། དེ་འདྲས་ཀྱི་ཐོག་ནས་གང་ལྟར་སེམས་ལ་ཞི་བདེ་ཞིག་སླེབས་ཀྱི་འདུག་བ། སེམས་ལ་ཞི་བདེ་ཞིག་སླེབས་པ་དེ་གིས་ཏན་ཏན་ལུས་ཀྱི་འབྱུང་བ་ལ་ཡང་ཕན་ཐོགས་ཡོད་ཐུབ་པ་ཅིག་ཏན་ཏན་རེད་ཤག་ད་སེམས་ལ་ཁོང་ཁྲོ་ཟ་བྱས་ཏེ་ཨེ་ནི་ཚེ་སྒྲུབ་བྱེད་ཀྱི་ཡོད་ཚེ་སྒྲུབ་བྱེད་ཀྱི་ཡོད་ཟེར་ལབ་ཡིན་ན་ཁག་པོ་ཞིག་རེད། ཤེས་སོང་བ། སེམས་ལ་བྱམས་བརྩེ་ཡོད་ན་ཚེ་སྒྲུབ་ཡག་ཤོས་དེ་རེད་ཤག་ཤེས་སོང་བ། ཟེར་ན་དེ་འདྲ་ཡིན་དུས་ཙང་ནས་དེ་ང་ཉམས་མྱོང་ཐོག་ནས་བཤད་ཀྱི་ཡོད་ད། བྱས་ཙང་ང་རང་ཚང་མ་ལོ་བོད་ཀྱི་ཆོས་དང་རིག་གཞུང་ཟེར་ཙང་ནས། ཕ་གི་ལྷ་རུ་གསོལ་ཀླུ་རུ་གསོལ་བྱ་སྐད་ཆ་དེ་མ་རེད་ད། བོད་ཀྱི་རིག་གཞུང་ཟེར་ཙང་ནས་སེམས་ལ་འགྱུར་བ་བཏང་ཡག་ཅིག་སེམས་ལ་འགྱུར་བ་བཏང་ཡག་དེ་སྨོན་ལམ་བརྒྱབ་ནས་འགྱུར་བ་བཏང་ཡག་སྐད་ཆ་མ་རེད། རྒྱུ་མཚན་བསམ་བློ་བཏང་། རྟེན་འབྲེལ་ལྟོས་གྲུབ་རྒྱུ་མཚན་བསམ་བློ་བཏང་། ཨོ་དེ་འདྲའི་གི་ཐོག་ནས་ང་ཚོ་སེམས་ལ་འགྱུར་བ་གཏོང་ཡག་ཅིག་འདུག་བ། ད་དེ་ཕལ་ཆེར་འཛམ་བུ་གླིང་སྤྱི་ལ་ང་ཚོ་ཕན་ཐོགས་བྱེད་ཐུབ་ཡག་ཅིག་ཆོས་དད་ཡོད་མིན་ལ་མ་ལྟོས་པའི། ཆོས་དད་འདྲ་མི་འདྲ་ག་རེ་ཡོད་པ་ཡིན་ནའི་དེ་འདྲས་ཀྱི་ཚང་མ་ལ་ད་བྱམས་བརྩེ་གསུང་གི་ཡོད། ད་བྱམས་བརྩེ་སྒྲུབ་ཐབས་ཀྱི་ཐབས་ལམ་དེ་དད་པ་གཅིག་པོ་མ་ཡིན་པར་རྒྱུ་མཚན་ལ་བརྟེན་ནས་དང་སེམས་ཁམས་རིག་པ་ཡག་པོ་ཤེས་པ་བྱས་ཨེ་ནི་ཕ་གི་རྟེན་འབྱུང་ལྟོས་གྲུབ་ཀྱི་ད་རིག་པ་དེ་ཀོན་ཊམ་ཕི་སིག་སི་ད་ག་རང་སླེབས་ཀྱི་ཡོད་རེད། ཨོ། ས་དེ་འདྲ་ཡིན་དུས་འོ་ད་ང་ཚོ་བོད་མི་རིགས་ད་ང་བཙན་བྱོལ་བ་ཆགས་ནས་ལོ་58ཕྱིན་པ་རེད། བཙན་བྱོལ་སླེབས་དུས་ཙམ་ནས་ལོ་24ཡིན། ད་ལོ་82སླེབས་བསྡད་ཀྱི་ཡོད་རེད། 82ནང་གཅིག་སླེབས་བསྡད་ཡོད་རེད། ས་ད་ཉམས་མྱོང་ཕྱོགས་བསྡོམས་ཞུས་ཙམ་ནས་ང་ཚོ་བོད་མི་རིགས་ཀྱི་དངོས་གནས་མེས་པོ་ཚོས་དཀའ་ལས་བརྒྱབ་ནས། ཕ་གི་བོད་ཀྱི་རིག་གཞུང་ཟེར་ཡ་ཅིག་དེ་འདྲ་ཅིག་བཙུགས་བཞག་པ་དེ་ཨོ་ད་དངོས་གནས་རིན་ཐང་བྲལ་ཞིག་རེད་ཤག་བསམ་པ་ཅིག་ཨ་ནི་སོ་སོ་ཡིན་ནའི་དེ་འདྲའི་གི་རིག་གཞུང་ཡོད་པའི་མི་རིགས་ཅིག་ནང་སྐྱེས་པ་དེ་སྐལ་བ་བཟང་པོ་ཡིན་བསམ་དྲན་གྱི་ཡོད། ཤེས་སོང་ང་།